ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོས་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་12པའི་ཚེས་19དང་སྤྱི་ལོ་2017ལོའི་ཕྱི་ཟླ་2པའི་ཚེས་14རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལྷོ་ཕྱོགས་མངའ་སྡེ་ཁག་ཅིག་གི་མཛད་འཕྲིན་ལེགས་པར་གྲུབ་ནས། བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ། རྗེ་སྐུ་འབུམ་དགོན་པའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་སུ། རྒྱ་ནག་གི་དམག་མི་མང་བོ་འབྱོར་ནས། དྲག་ཤུགས་ངོམ་སྟོན་བྱེད་བཞིན་པ་དེས་དད་ལྡན་མཇལ་བ་ཚོར་ཞེད་སྣང་བསྐུལ་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཊོ་ཁྱོ་ནས་དབུ་མའི་ལམ་གྱི་ཐབས་ལམ་སྐོར་རྒྱབ་སྐྱོར་གནང་རོགས་ཞེས་ཉི་ཧོང་ལ་འབོད་སྐུལ་བྱས་པ་སོགས་གསར་འགྱུར་ཁག་དང་། དེ་ནས་གློག་ཀླད་འཕྲུལ་རིག་དང་དྲ་རྒྱའི་ཇུས་འགོད་སོགས་ཀྱི་ཐད་གླེང་མོལ་བྱས་པ་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལྷོ་ཕྱོགས་མངའ་སྡེ་ཁག་ཅིག་གི་མཛད་འཕྲིན་ལེགས་པར་གྲུབ་ནས། བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལྷོ་ཕྱོགས་ཨན་དྷ་ར་པར་དེ་ཤི་མངའ་སྡེ། དེ་བཞིན་ནང་པའི་ས་གནས་ཨ་མ་ཝ་ཏི་བཅས་སུ་གདན་ཞུས་ལྟར་བཀའ་སློབ་གསུང་བཤད་སོགས། བསྟན་འགྲོའི་བདེ་ཕན་ལ་སྨན་པའི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ཟླ་བ་འདིའི་ཚེས་13ཉིན་གྱི་སྔ་དྲོར་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་2ནས་4བར་རྒྱ་གར་གྱི་ན་གཞོན་ཚོར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་བཀའ་ཆོས་དང་། ཚེས་5ཉིན་དེང་གི་རྒྱ་གར་སྤྱི་ཚོགས་ནང་གནའ་བོའི་རྒྱ་གར་སྲོལ་རྒྱུན་གྱི་ལེགས་བཤད་སླར་གསོ་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ། ཚེས་6ཉིན་རྒྱ་གར་གཞུང་གི་བསྟི་གནས་ཁང་དུ་བདེ་སྐྱིད་ཀྱི་རྩ་བ་ནི་སྙིང་རྗེ་དང་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བ་སོགས་མཛད་འཕྲིན་ཁག་བསྐྱངས་པ་བཞིན། གཞུག་ནས་གནས་ཚུལ་ཁ་ཤས་གོ་སྒྲིག་བྱས་ཡོད་པ་བཞིན། དེ་ཡང་རེས་གཟའ་ཉི་མ་སྟེ་ཚེས་12ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཧེ་དར་བཱ་ད་གྲོང་ཁྱེར་ནང་ལྷོ་ཨེ་ཤི་ཡའི་ཏཱ་ལའི་བླ་མའི་ཚུལ་སྤྱོད་དང་བཟང་པོའི་རིན་ཐང་གོང་འཕེལ་ལྟེ་གནས་ཁང་དབུ་འབྱེད་གནང་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་གཟིགས་གནང་རོགས་ཞུ། ཟླ་འདིའི་ཕྱི་ཚེས་12ཉིན་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་ཏེ་ལིང་ག་ན་མངའ་སྡེའི་རྒྱལ་ས་ཧེ་དར་བཱ་ད་གྲོང་ཁྱེར་ནང་ལྷོ་ཨེ་ཤི་ཡའི་ཏཱ་ལའི་བླ་མའི་ཚུལ་སྤྱོད་དང་བཟང་པོའི་རིན་ཐང་གོང་སྤེལ་ལྟེ་གནས་ཁང་དབུ་འབྱེད་གནང་ཡོད་ཅིང་། མཛད་སྒོའི་ཐོག་ཏེ་ལིང་ག་ན་མངའ་སྡེའི་སྤྱི་ཁྱབ་པ་ཨི་ཨེས་ཨེལ་ན་ར་སེམ་ཧན་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་མོ་ཧ་མ་ད་ཨ་ལི། ཡང་བཟོ་ལས་བློན་ཆེན་ཁེ་ཐི་ར་མ་རའོ་བཅས་གཙོ་བྱས་པའི་གནད་ཡོད་མི་སྣ་ཁག་ཆེད་ཕེབས་གནང་ཡོད་འདུག། ལྟེ་གནས་ཁང་དེ་ནི་ཨ་རིའི་མ་སི་ཆུ་སི་ཚི་འཕྲུལ་རིག་སློབ་གྲྭ་ཆེན་མོའི་ནང་2009ལོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་མཚན་ཐོག་ཏུ་ཆེད་འཛུགས་གནང་བའི་ཏཱ་ལའི་བླ་མའི་ཚུལ་སྤྱོད་དང་བཟང་པོའི་རིན་ཐང་ལྟེ་གནས་ཁང་ཞེས་པ་དེའི་ཡན་ལག་ཅིག་ལྷོ་ཤར་ཨེ་ཤི་ཡའི་ནང་གསར་འཛུགས་གནང་གཏན་འཁེལ་བ་བཞིན། རྒྱ་གར་གྱི་ཧེ་དར་བཱ་ད་གྲོང་ཁྱེར་ནང་ལྟེ་གནས་ཁང་དེ་གསར་འཛུགས་གནང་བ་ཞིག་ཡིན་ཞིང་། ལྟེ་གནས་ཁང་དེའི་གཙོ་འཛིན་བསྟན་འཛིན་པྲི་ཡ་དར་ཤི་ལགས་ཀྱིས། ལྟེ་གནས་ཁང་དེས་མི་ཆོས་དང་འབྲེལ་བའི་བཟང་སྤྱོད་གོང་སྤེལ་གྱི་ལས་དོན་བསྒྲུབ་རྒྱུ་གཙོ་གཉེར་གནང་རྒྱུ་ཡིན་སྐོར་རྒྱ་གར་གྱི་IANS་གསར་ལས་ཁང་ལ་འགྲེལ་བརྗོད་གནང་འདུག། མཛད་སྒོའི་རྗེས་གོང་ས་མཆོག་གིས་བཟང་སྤྱོད་དང་མི་ཚེའི་རིན་ཐང་བདེ་སྐྱིད་བཅས་ཀྱི་བརྗོད་གཞིའི་ཐོག་ལྟེ་གནས་ཁང་དེའི་འབྲེལ་ཡོད་མི་སྣ་དང་རྒྱ་གར་གྱི་ཤེས་ལྡན་མི་སྣ་སོགས་ལས་རིགས་འདྲ་མིན་གྱི་མི་གྲངས་1000ལྷག་ལ་བཀའ་སློབ་གནང་འདུག། དེ་ནས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་ལྷོ་ཕྱོགས་ཧེ་དར་བཱ་ད་གྲོང་ཁྱེར་ནང་ཡོད་པའི་རྒྱ་གར་རྒྱལ་ཡོངས་ཉེན་རྟོག་པའི་སྦྱོང་བརྡར་སློབ་གྲྭ་དག་གི་དགེ་ལས་དང་སྦྱོང་བརྡར་སློབ་ཕྲུག་ཚོར་བཀའ་སློབ་གསུང་བཤད་སྩལ་བའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་ས་གནས་ནས་གནས་ཚུལ་ཞིབ་ཕྲ་བཏང་བར་གསན་གཟིགས་གནང་རོགས་ཞུ། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་11ཉིན་གྱི་ཞོགས་པ། བི་ཇེ་ཝ་ཌ་ནས་མཁའ་ལམ་བརྒྱུད་རྒྱ་གར་ལྷོ་ཕྱོགས་ཨན་དྷ་པར་དེཤ་དང་ཏེ་ལང་ཀ་ན་གཉིས་ཀྱི་རྒྱལ་ས་ཧའེ་དར་བཱད་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རྒྱ་གར་གྱི་སྲིད་བློན་གཞོན་པ་དང་པོ་སར་དར་ཝ་ལབ་བྷའི་པ་ཊེལ་མཆོག་གི་མཚན་ཐོག་ཡོད་པའི་རྒྱ་གར་རྒྱལ་ཡོངས་ཉེན་རྟོག་པའི་སྦྱོང་བརྡར་བསྟི་གནས་ཁང་དུ་ཆིབས་བསྒྱུར་དང་འབྲེལ། བསྟི་གནས་ཁང་དེའི་དགེ་ལས་དང་རྒྱ་གར་བའི་སྦྱོང་བརྡར་བ་གཙོ་བོ་བྱས་པའི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་འབྲུག་དང་བལ་ཡུལ། དེ་བཞིན་མཱལ་དིབ་བཅས་ཀྱི་ཉེན་རྟོག་པའི་སྦྱོང་བརྡར་བ་བཅས། ཁྱོན་བསྟི་གནས་ཁང་དེའི་ནང་སྦྱོང་བརྡར་བ་139སྐོར་ཞིག་ལ་བཀའ་སློབ་གནང་བའི་ནང་དུ། རྒྱ་གར་གྱི་དཔལ་ཡོན་དར་ཚུལ་དང་རྒྱ་གར་ནང་ནང་ཆོས་དར་ཁྱབ་ཀྱིས། བོད་དུ་རྒྱ་གར་ནས་དར་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་བོད་པས་བདག་གཅེས་རྒྱུན་འཛིན་བྱས་ཡོད་པ་དང་། དེ་བཞིན་འཛམ་གླིང་འདིར་ཞི་བདེ་དང་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་སུ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དགོས་པ་དང་། དེ་ཡང་བྱམས་པ་དང་སྙིང་རྗེ་ལ་སོགས་པ་ནང་སེམས་ཀྱི་ཡོན་ཏན་གོང་འཕེལ་གཏང་དགོས་པའི་བཀའ་སློབ་སྩལ་གནང་མཛད་ཡོད་སྐོར། རྒྱ་གར་རྒྱལ་ཡོངས་ཉེན་རྟོག་པའི་སྦྱོང་བརྡར་བསྟི་གནས་ཁང་དེའི་འགན་འཛིན་གཞོན་པ་དང་གསར་འགོད་འབྲེལ་མཐུད་པ་སྐུ་ཞབས་པོལ་སན་ལགས་ཀྱིས་ངོ་སྤྲོད་གནང་བྱུང་། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནད་དོན་དུ་མའི་ཐད་བཀའ་སློབ་གནང་སོང་བའི་ནང་ལོགས་ནས། ཉེན་རྟོག་པ་ཚོས་རང་གི་ལས་དོན་དང་འབྲེལ་ཆགས་ཀྱི་མིའི་བཟང་པོའི་ཡོན་ཏན་དེ་ག་འདྲས་བེད་སྤྱོད་བྱེད་དགོས་མིན་དང་སེམས་ཉོན་མོངས་པའི་གཞན་དབང་དུ་མ་སོང་བར། སེམས་བདེ་བ་བྱུང་ན་ལུས་པོའི་འཕྲོད་བསྟེན་ལ་ཕན་ཐོགས་ཡོད་པ་སོགས་ཀྱི་སྐོར་བཀའ་སློབ་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། And how the ethical values have to be imbibed into the, for the job like police officer, and how to become a healthy mind. གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གྲུབ་མཚམས་སུ་སྦྱོང་བརྡར་བ་ཚོའི་ཁྲོད་ནས་སྒོམ་རྒྱབ་སྟངས་དང་། དེ་བཞིན་ཆོས་དང་འབྲེལ་བའི་སྐོར་ལ་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་མགོན་པོ་གང་ཉིད་ནས་བཀའ་ལན་གནང་སྟེ། གང་ལྟར་ད་རིང་རྒྱ་གར་རྒྱལ་ཡོངས་ཉེན་རྟོག་པའི་སྦྱོང་བརྡར་བསྟི་གནས་ཁང་དུ་གོང་ས་མཆོག་གི་བཀའ་སློབ་གསན་གར་བཅར་མཁན་དགེ་ལས་སྦྱོང་བརྡར་བ་རྣམས་ལ་གོང་ས་མཆོག་གི་བཀའ་སློབ་གསན་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་དང་སྦྲགས་བཀའ་སློབ་དེ་ནས་བློ་སྐྱེད་དུ་མ་ཞིག་རག་ཡོད་སྐོར། བསྟི་གནས་ཁང་དེའི་འགན་འཛིན་གཞོན་པ་སྐུ་ཞབས་པོལ་སན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་རིང་རྒྱ་གར་རྒྱལ་ཡོངས་ཉེན་རྟོག་པའི་སྦྱོང་བརྡར་བསྟི་གནས་ཁང་དུ་ཆིབས་བསྒྱུར་གྱིས་བཀའ་སློབ་གནང་བ་དང་འབྲེལ། བསྟི་གནས་ཁང་དེའི་ནང་དྲན་རྟེན་གྱི་ལྗོན་ཤིང་ཞིག་འདེབས་འཛུགས་གནང་བ་དང་། རྒྱ་གར་རྒྱལ་ཁབ་ཀྱི་དོན་དུ་རང་སྲོག་དོར་བའི་རྒྱ་གར་གྱི་ཉེན་རྟོག་པ་ཚོ་ལ་གུས་བཀུར་རྗེས་དྲན་ཞུས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྗེ་སྐུ་འབུམ་དགོན་པའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་རྒྱ་ནག་གི་དམག་མི་མང་བོ་འབྱོར་ནས་དྲག་ཤུགས་ངོམ་སྟོན་གྱིས་དད་ལྡན་མཇལ་བ་ཚོར་ཞེད་སྣང་བསྐུལ་ཡོད་འདུག་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་བ་ལྟར་ན། སྐུ་འབུམ་དགོན་པའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ལྷག་པར་ཟླ་བ་འདིའི་ཚེས་11། 15འི་མེ་ཏོག་མཆོད་པའི་ཉིན་རྗེ་སྐུ་འབུམ་དགོན་པར་རྒྱ་ནག་གཞུང་གི་དྲག་ཆས་དཔུང་དམག་སྟོང་ཚོ་བརྒལ་བ་ཆེད་འཛོམས་བྱས་ནས་དགོན་པའི་མདུན་དུ་རུ་སྒྲིག་དང་། དྲག་ཤུགས་ངོམ་སྟོན་སོགས་བྱས་ཏེ་མེ་ཏོག་མཆོད་པར་མཇལ་དུ་ཡོང་མཁན་བོད་རིགས་གཙོ་བྱས་པའི་དད་ལྡན་ཚོའི་ཉིན་རེའི་འཚོ་བའི་ནང་ཞེད་སྣང་དང་དངངས་སྐྲག་གི་གནས་སྟངས་ཤིག་བསྐྲུན་ཡོད་འདུག་ནམ་རྒྱུན་ཆོས་ཕྱོགས་ཀྱི་བྱེད་སྒོ་གལ་ཆེན་སྨོན་ལམ་ཆེན་མོ་སོགས་ཀྱི་སྐབས་སུ་རྒྱ་གཞུང་གིས་དེ་ལྟར་དམག་མི་བཀྲམ་པ་ནི་འོས་འཚམ་མིན་པ་དང་དད་ལྡན་མི་མང་གི་སེམས་ལ་ཞེད་སྣང་དང་དངངས་སྐྲག་གི་གནས་སྟངས་བསྐྲུན་བཞིན་ཡོད་པ་བོད་མི་ཞིག་གིས་ངོ་སྤྲོད་གནང་ཡོད། སྐུ་འབུམ་བྱམས་པ་གླིང་གི་2017ལོའི་མེ་ཏོག་མཆོད་པ་ནི་ལོ་སྔོན་མ་དག་དང་མཚུངས་པར་རྗེ་སྐུ་འབུམ་དགོན་པའི་སྒོ་མང་འཛིན་གྲྭ་དང་རྗེ་བཙུན་འཛིན་གྲྭ་གཉིས་ཀྱིས་བརྗོད་བྱ་ཕན་ཚུན་གསང་བའི་ཐོག་ཟླ་བ་གསུམ་ལྷག་བཞེངས་པ་དང་། ད་ལོ་རྗེ་བཙུན་འཛིན་གྲྭའི་མེ་ཏོག་མཆོད་པའི་གཙོ་སྐུ་འཕགས་མཆོག་སྤྱན་རས་དབང་ཕྱུག་དང་། སྒོ་མང་འཛིན་གྲྭའི་མེ་ཏོག་མཆོད་པའི་གཙོ་སྐུ་རྗེ་ཙོང་ཁ་པ་ཆེན་མོ་དང་ཐུགས་རྒྱུད་གཅིག་པའི་དེ་བཞིན་གཤེགས་པ་རྒྱལ་བ་སེང་གེ་ང་རོ་ཡིན་པ་རེད། མཆོད་མཇལ་བ་བོད་མི་གཙོ་བྱས་པའི་སོག་པོ་དང་རྒྱ་རིགས་སོགས་དད་ལྡན་པ་སྟོང་ཕྲག་མང་བོ་འཛོམས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཊོ་ཁེའོ་ནས་དབུ་མའི་ལམ་གྱི་ཐབས་ལམ་སྐོར་ལ་རྒྱབ་སྐྱོར་གནང་རོགས་ཞེས་ཉི་ཧོང་ལ་འབོད་སྐུལ་བྱས་འདུག་ཉི་ཧོང་གི་བོད་ཀྱི་དོན་གཅོད་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་12ཉིན་རྒྱལ་ས་ཊོ་ཁེའོ་ནས་བོད་ཀྱི་གནད་དོན་སེལ་ཐབས་ཞེས་པའི་བརྗོད་གཞིའི་ཐོག་རྩོམ་པ་པོ་དང་གསར་འགོད་པ། དེ་བཞིན་བོད་དོན་རྒྱབ་སྐྱོར་བ་300ལྷག་འདུ་འཛོམས་བྱས་པའི་ཐོག་གཏམ་བཤད་སྤེལ་བའི་ནང་། སྲིད་སྐྱོང་མཆོག་གིས་ཉི་ཧོང་གཞུང་ལ་བོད་མིའི་དབུ་མའི་ལམ་གྱི་ཐབས་ལམ་དེ་ནི་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བསྐྲུན་ཐབས་ཡིན་པ་ལས། རྒྱ་ནག་གི་བདག་དབང་སྐོར་ལ་འགལ་ཟླ་ཆགས་བཞིན་མེད་པ་མ་ཟད། བོད་རྒྱ་ཕན་ཚུན་གཉིས་ཀར་དོན་ཕན་ལྡན་པའི་ཐབས་ལམ་ཞིག་ཡིན་སྟབས་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་བྱས་འདུག་དེ་བཞིན་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་སྐབས། ཁོང་གི་དབུ་མའི་ལམ་གྱི་ཐབས་ལམ་དེ་བཞིན་རྒྱ་ནག་གི་བདག་དབང་དང་རྒྱ་ནག་གཅིག་གི་སྲིད་ཇུས་ལ་འགལ་ཟླ་ཆགས་མེད་སྟབས། རྒྱབ་སྐྱོར་མུ་མཐུད་དུ་ཤུགས་ཆེ་གནང་རྒྱུ་ཡིན་ཞེས་གསུངས་ཡོད། ཁྱོད་ཚོའི་རྒྱབ་སྐྱོར་དེ་ནི་བོད་མི་ས་ཡ་དྲུག་ཙམ་མ་ཟད། བོད་ཀྱི་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་། དེ་བཞིན་ཁོར་ཡུག་ལ་སྲུང་སྐྱོབ་ཞིག་རེད་ཅེས་གསུངས་འདུག་དེ་བཞིན་ཉི་ཧོང་གི་ཁྱོ་ཏོ་གསར་སྤེལ་ཁང་གི་བཅར་འདྲི་ཞིག་ཏུ་ཡང་སྲིད་སྐྱོང་མཆོག་གིས། ང་ཚོས་སྲིད་འཛིན་ཁྲོམ་ཕུ་ནས་ཨ་རིའི་སྲིད་འཛིན་སྔོན་མ་ཚོའི་སྲོལ་རྒྱུན་ལྟར་མུ་མཐུད་དུ་གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་དང་། བོད་མིའི་དབུ་མའི་ལམ་གྱི་ཐབས་ལམ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་བའི་རེ་བ་ཡོད་ཅེས་སོགས་གསུངས་འདུག་རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། གཞུག་ནས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པར་བོད་མིའི་དབུ་ཁྲིད་དང་མཇལ་འཕྲད་གནང་རྒྱུའི་རེ་སྐུལ་བཏོན་ཡོད་པའི་ཐད་ལ་སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་གཟིགས་གནང་རོགས་ཞུ། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་ཕྱི་ཚེས་11ཉིན་སྤེལ་བའི་གནས་ཚུལ་ལ་གཞིགས་ན། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་མཆོག་ལ་འཚམས་ཞུའི་ཡི་གེ་ཞིག་ཕུལ་ཡོད་པ་དང་། འཚམས་འཕྲིན་ནང་སྐུ་ཞབས་ཊི་ལར་སན་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེ་ཐེངས་69པར་བསྐོ་གཞག་གནང་བར་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཚབ་བྱས་ནས་དགའ་བསུའི་འཚམས་འདྲི་དང་སྨོན་འདུན་ཞུས་པ་དང་སྦྲགས། སྐུ་ཉིད་མཆོག་གིས་དུས་ཚོད་འོས་འཚམ་ཞིག་ལ་གོང་ས་མཆོག་དང་མཇལ་འཕྲད་གནང་རྒྱུའི་འབོད་སྐུལ་ཞུས་ཡོད་པ་རེད། དེ་བཞིན་དུ་སྲིད་སྐྱོང་མཆོག་གིས་འཚམས་འཕྲིན་ནང་བོད་ཀྱི་ད་ལྟའི་གནས་སྟངས་ངོ་སྤྲོད་གནང་ཡོད་པ་དང་། དེའང་སྲིད་སྐྱོང་མཆོག་གིས། རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པར་བརྟེན། གཞིས་ལུས་བོད་མི་རྣམས་དམ་དྲག་འོག་མུ་མཐུད་ནས་དཀའ་སྡུག་མྱོང་བཞིན་ཡོད། ཕྱི་ལོ་2009ནས་ད་བར་དུ་བོད་ནང་དུ་བོད་མི་145ཡིས་རང་ལུས་མེར་བསྲེགས་པའི་ཁྲོད། བོད་མི་125ཚེ་ལས་འདས་སོང་ཞེས་དང་། དེ་བཞིན་དུའང་སྲིད་སྐྱོང་མཆོག་གིས་བོད་རྒྱ་གྲོས་མོལ་ཡོང་ཐབས་སུ་རྒྱ་ནག་གཞུང་གིས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར། དབུ་མའི་ལམ་གྱི་ཐབས་ལམ་གཞིར་བཟུང་ནས། རྒྱ་ནག་གཞུང་གིས་བོད་མིའི་དབུ་ཁྲིད་ཀྱི་སྐུ་ཚབ་དང་ལྷན་གང་མགྱོགས་གྲོས་མོལ་བསྐྱར་གསོ་ཡོང་ཐབས་གནང་རོགས་ཞེས་འབོད་སྐུལ་བྱས་པ་དང་སྦྲགས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་རྒྱུའི་རེ་སྐུལ་ཡང་གནང་ཡོད་པ་རེད། རྒྱལ་དབང་སྐུ་ཕྲེང་13པ་ཆེན་པོས་སྤྱི་ལོ་1913ལོའི་སྤྱི་ཟླ་2པའི་ཚེས་13ཉིན་བོད་རང་བཙན་གསལ་བསྒྲགས་མཛད་ནས་ལོ་104འཁོར་བའི་ཉིན། བོད་རང་བཙན་སློབ་ཕྲུག་ཚོགས་པས་ས་ཁུལ་འདྲ་མིན་དུ་དུས་དྲན་སྲུང་བརྩི་བྱེད་བཞིན་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་བོད་རང་བཙན་གྱི་ཉིན་མོ་སྲུང་བརྩིའི་ལས་འགུལ་ཞིག་ཚེས་12ཉིན་ཧྥ་རན་སི་གི་རྒྱལ་ས་ཕ་རི་སི་གི་ནང་སྤེལ་འགོ་བཙུགས་ནས། ཕོ་བྲང་པོ་ཏཱ་ལ་གི་སྐོར་མང་ཚོགས་ལ་གོ་རྟོགས་སྤེལ་ཡོད་ལ། ཕོ་བྲང་དེ་བཞིན་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་མཆོག་གིས་ལྷ་ས་དམར་པོ་རིར་གསར་བཞེངས་མཛད་ནས། རྒྱལ་མཆོག་ལྔ་པ་ཆེན་མོས་རྒྱ་སྐྱེད་མཛད་པ་ནས་བཟུང་། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་རྣམས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་དང་། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་ལྟེ་གནས་གལ་གནད་ཆེ་ལ་ལོ་རྒྱུས་ལྡན་པའི་ཕོ་བྲང་ཞིག་ཡིན་པ་དང་། ལས་འགུལ་དེའི་མིང་ལ་ཡང་ཕོ་བྲང་པོ་ཏཱ་ལར་རྟེན་འབྲེལ་ཞུ་ཞེས་བཏགས་ཡོད་པ་དང་། དེ་བཞིན་བོད་རང་བཙན་གྱི་དུས་ཆེན་སྲུང་བརྩི་འདི་ནི་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་སྤྱི་ལོ་1913ལོའི་སྤྱི་ཟླ་2པའི་ཚེས་13ཉིན་བོད་རང་བཙན་ཡིན་པའི་གསལ་བསྒྲགས་མཛད་ནས་ལོ་100འཁོར་བའི་དུས་ཆེན་དེ་སྤྱི་ལོ་2013ནས་འགོ་འཛུགས་གནང་ཡོད་པ་དང་། ད་ལོ་བཞུགས་སྒར་རྡ་རམ་ས་ལ་དང་ཨ་རིའི་གྲོང་ཁྱེར་ནིའུ་ཡོག་དབྱིན་ཇིའི་རྒྱལ་ས་ལོན་ཌོན་སོགས་འཛམ་གླིང་གི་ས་གནས་གང་སར་དུས་དྲན་སྲུང་བརྩི་གནང་ཡོད་པ་བརྗོད་འདུག། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། གཞུག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་ཕྲུག་ན་གཞོན་སློབ་ཕྲུག་སྡོད་ཁང་ཐེངས་དང་པོར་བོད་ཀྱི་ཉིན་མོ་ཞེས་པའི་ལོ་རྒྱུས་རང་བཞིན་ལྡན་པའི་དུས་སྟོན་སྲུང་བརྩི་བྱས་ཡོད་པའི་མཛད་སྒོ་རྒྱས་པ་ཞིག་འཚོགས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མན་གར་སངས་རྒྱས་རྒྱ་མཚོས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། དེ་རིང་སྤྱི་ཟླ་2པའི་ཚེས་12ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་ཀྱི་ན་གཞོན་སློབ་ཕྲུག་སྡོད་ཁང་དུ་བོད་ཀྱི་ཉིན་མོ་ཞེས་པའི་ཐེངས་དང་པོར་ལོ་རྒྱུས་རང་བཞིན་ལྡན་པའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། སྤྱི་ཟླ་2པའི་ཚེས་12ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་བོད་ཕྲུག་ན་གཞོན་སློབ་ཕྲུག་སྡོད་ཁང་དུ་ཐེངས་དང་པོར་བོད་ཀྱི་ཉིན་མོ་ཞེས་པའི་ལོ་རྒྱུས་རང་བཞིན་ལྡན་པའི་དུས་སྟོན་སྲུང་བརྩི་ཞུ་བའི་མཛད་སྒོ་རྒྱས་པ་ཞིག་ཚོགས་ཡོད་པ་དང་། དུས་སྟོན་འདིའི་ཐོག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྩ་ཆེ་བའི་དཔེ་དེབ་སྣ་ཚོགས་འགྲེམས་སྤེལ་དང་། བོད་ནང་གི་བོད་རིགས་ཚོས་དཀའ་སྡུག་མྱངས་དང་མྱོང་བཞིན་པའི་གནས་ཚུལ་འཚོལ་ཞིབ་བྱས་པའི་པར་རིས་དང་། རྒྱ་གར་དང་བོད་གཉིས་ཀྱི་མཛའ་མཐུན་གྱི་འབྲེལ་བ་སྟོན་པའི་ལོ་རྒྱུས་ཀྱི་པར་རིས་སོགས་འགྲེམས་སྟོན། བོད་ཀྱི་སྲོལ་རྒྱུན་གྱི་ཞིམ་མངར་ལྡན་ཞིང་མཆོག་ཏུ་གྱུར་པའི་ཟས་རིགས་རྩམ་པ་དང་མོག་མོག་ཐུག་པ་དང་ཤ་བག་ལེབ་ལ་སོགས་ཚོང་སྒྱུར་བྱེད་པ། བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ཞིང་མི་རིགས་ཀྱི་སེམས་དང་སྲོག་ཏུ་གྱུར་པའི་རིག་གཞུང་སྣ་ཚོགས་འཁྲབ་སྟོན་སོགས་གནང་ཡོད་པ་རེད། ད་རེས་ཐེངས་དང་པོར་རྒྱལ་ས་ལྡི་ལིའི་བོད་ཀྱི་ན་གཞོན་སློབ་ཕྲུག་སྡོད་ཁང་གི་ཡིག་ཚང་དང་རོ་ཧི་ནི་སློབ་ཕྲུག་མཐུན་ཚོགས་གཉིས་ཀྱིས་ཐུན་མོང་གི་སྒོ་ནས་དུས་སྟོན་འདི་འདྲ་ཞིག་གོ་སྒྲིག་གནང་དགོས་པའི་དམིགས་ཡུལ་གྱི་ཐད་ལ། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དབུ་འཛིན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་གསུངས་དོན། ད་རེས་ཀྱི་ཅིག་ང་རང་སྡོད་ཁང་ནང་ལོགས་ལ་ཡ་བོད་ཀྱི་ཉིན་མོ་ཞེས་བྱས་སྲུང་བརྩི་འདྲ་ཞུས་པ་ཡིན་ན། ང་རང་ཚོ་དེའི་སྡོད་ཁང་ནང་ཡོད་བསྡད་པའི་ཨ་བ་ཚོ་གི་སློབ་ཕྲུག་ཚོ་གི་སོ་སོའི་ཅིག་རྒྱ་གར་ཡིན་ནའི་འདྲ་འདུག་ཕྱི་རྒྱལ་མི་ནས་ཕེབས་མཁན་གྱི་སློབ་ཕྲུག་ཡིན་ནའི་འདྲ་འདུག་ཚང་མ་ཚུར་སྐུ་མགྲོན་ལ་གདན་འདྲེན་ཞུས། ང་ཚོ་བོད་ཀྱི་ཉིན་མོ་ཞེས་བྱས་སྲུང་བརྩི་ཞུས་ནས་རྒྱ་གར་སློབ་ཕྲུག་རེད། རྒྱལ་ཁབ་གཞན་གྱི་སློབ་ཕྲུག་ཚོ་ལ་ཡ་བོད་དོན་དང་འབྲེལ་བའི་ཅིག་གོ་རྟོགས་འཕེལ་ཡས། བོད་ཀྱི་ཅིག་ཕ་གའི་ག་སོ་རེ་ཅིག་རྒྱལ་རབས་ལོ་རྒྱུས། བོད་ཀྱི་ཅིག་ཐུན་མོང་མ་ཡིན་པའི་གི་ཅིག་ད་ག་སོ་རེ་ཅིག་ང་རང་ཚོ་ཁྱད་ཆོས། དེ་བཞིན་དུ་ལྡི་ལིའི་བོད་ཁྱིམ་དུ་མཐོ་སློབ་ཁག་ལ་འགྲིམ་བཞིན་པའི་སློབ་ཕྲུག་250ལྷག་ཡོད་པ་དང་། ཁོང་ཚོས་ཉིན་རེ་བཞིན་དུ་ལྡི་ལི་ཁུལ་དུ་ཡོད་པའི་མཐོ་སློབ་ཁག་སྣ་མང་གི་ནང་དུ་རྒྱ་གར་བ་དང་ཕྱི་རྒྱལ་གྱི་སློབ་ཕྲུག་མང་བོ་དང་མཉམ་དུ་སློབ་ཚན་འདྲ་མིན་ལ་མཉམ་ཞུགས་གནང་བཞིན་ཡོད་པས། ད་རེས་ལྡི་ལི་བོད་ཁྱིམ་དུ་བོད་ཀྱི་དུས་སྟོན་འདི་འདྲ་ཞིག་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཚོགས་པ་དང་འབྲེལ་ཏེ། སློབ་ཕྲུག་སོ་སོས་རང་གི་སློབ་གྲོགས་རྒྱ་གར་བ་དང་ཕྱི་རྒྱལ་ནས་ཕེབས་པའི་སློབ་ཕྲུག་རྣམས་ཚུར་སྐུ་མགྲོན་དུ་གདན་འདྲེན་ཞུས་ཏེ། བྱེད་ཐབས་སྣ་མང་གི་བརྒྱུད་ལམ་ལ་བརྟེན་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་། བོད་ལ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཆོས་དང་རིག་གཞུང་ལ་སོགས་བོད་དོན་དང་འབྲེལ་བའི་གནས་ཚུལ་རྣམས་ངོ་སྤྲོད་གནང་སྟེ། ཁོ་ཚོས་རྒྱུས་ལོན་དང་ཤེས་རྟོགས་ཡོང་བའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། དེ་ནས་ལྡི་ལིའི་རོ་ཧི་ནི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ད་ཐེངས་ཀྱི་དུས་སྟོན་འདིའི་ཐོག་ཏུ་ལས་རིམ་གང་དག་གྲ་སྒྲིག་བྱས་ཡོད་པའི་སྐོར་ལ་བརྗོད་དོན། ད་ང་ཚོ་ལས་རིམ་སྒྲིག་སྟངས་ཀྱི་ཐོག་ནས་དང་པོ་དེ་ལ་ནི་ཅིག་དང་པོ་དང་ཤོས་འོར་བྱས་དེ་ལ་ནི་པར་རིས་འགྲེམས་སྟོན་ཅིག་བོད་པའི་གི་གནས་སྟངས་ག་རེ་ཡིན་པའི་དམིགས་བསལ་གྱི་རྒྱ་བོད་གཉིས་ཀྱི་འབྲེལ་བ་ཞེས་སྔོན་མ་ནི་ང་རང་ཚོ་ཡོད་ཅེས་པའི་རྒྱ་གར་དང་བོད་ཀྱི་འབྲེལ་བ། ད་ལྟའི་ཆ་ལ་རྒྱ་གར་གཞུང་མང་གཉིས་དེ་ང་རང་ཚོ་བོད་པ་ག་ཚོད་བཀའ་དྲིན་ཆེན་མོ་འདི་པར་རིས་ཐོག་འགྲེམས་སྟོན་འདི་དེ་ང་རང་ཚོས་ལྡི་ལི་སྐུ་ཚབ་དོན་གཅོད་ཀྱིས་མཐུན་རྐྱེན་རོགས་རམ་གནང་བྱས་འདི་འདྲའི་འགྲེམས་སྟོན་བྱས། འདིའི་སྒང་ལ་བོད་དོན་སྒང་ གྱི་ཐོག་ལ་གི་ཕྱག་དེབ་དེ་འདྲས་དཔེར་ན་བྱས་ན་རྒྱ་གར་གྱི་མི་ཡི་ཨ་ནི་ཅིག་རྒྱ་གར་གྱི་ཆབ་སྲིད་པ་རེད། རྒྱ་གར་གྱི་ཨ་ནི་བོད་དོན་དང་འབྲེལ་བ་ཡོད་བསྡད་རྒྱུ་གི་རྒྱ་གར་དེ་འདྲས་ཁོ་རང་ཚོའི་གི་ཨ་ནི་བོད་དོན་གྱི་ཐོག་ལ་ལྗགས་རྩོམ་གནང་བཞག་རྒྱུ་ཕྱག་དེབ་དེ་འདྲས་ཨ་ནི་རིན་མེད་ཀྱི་ཐོག་ནས་འགྲེམས་སྤེལ་ཞུས། དེ་བཞིན་དུ་ཁོང་གིས་གསུངས་པ་ལྟར། ད་ཐེངས་ཀྱི་ལྡི་ལིའི་བོད་ཁྱིམ་གྱི་དུས་སྟོན་འདིའི་ཐོག་ཏུ་ལྡི་ལི་ཁུལ་དུ་ཡོད་པའི་རྒྱ་གར་གྱི་མཐོ་སློབ་ཁག་འདྲ་མིན་ནས་སྐུ་མགྲོན་སློབ་ཕྲུག་གྲངས་700་ལྷག་མཉམ་ཞུགས་གནང་ཐུབ་པར་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་བྱུང་། It has been very welcoming. I thought I was a little scared how would the environment be, but the headmistress welcomed me so beautifully and I just saw the traditional dance. It was beautiful. ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་འགུལ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོ། དེ་རིང་གི་ང་ཚོའི་གསར་འགྱུར་དང་ས་གནས་ཀྱི་གནས་ཚུལ་ཁག་ཞུས་ཚར་བ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།